ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། བོད་དོན་གླེང་སྟེགས་ཁག་ནང་ལ་ཡ་ད། ང་རང་ད་ལྟ་ཁྱེད་རང་ཚོ་དུས་རྒྱུན་ཕྱི་ལོགས་ནས་ཅིག་གནད་དོན་ཁག་འདི་འདྲའི་སྐོར་ལ་ཡ་ཨ་ནི། བསམ་ཚུལ་བཤད་བརྗེ་ལེན་བྱེད་ཡ་ཆེད་དུ་མི་འདྲའི་སྐད་བཏང་སྲོལ་འདི་འདྲ་ཅིག་ཡོད་ས་རེད། བྱས་ཙང་ཨ་ནི་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་ཀྱིས་ཨ་ནི་ང་དེ་འདྲའི་ཡོང་ན་ཡག་པོ་ཡོད་རེད། ཨ་ནི་བོད་རང་བཙན་སྐོར་ལ་བཤད་རོགས་གྱིས་ཞེས་དེ་གསུངས་སོང་། འདི་མ་ཡིན་པའི་ཡང་དབུ་མའི་ལམ་སྐོར་ལ་གསུང་མཁན་གཞན་པ་ཅིག་ཡོད་ས་རེད། བྱས་ཙང་ད་ཁྱེད་རང་ཚོས་ད་འདི་འདྲའི་ཆབ་སྲིད་ཀྱི་གནད་དོན་སྐོར་ལ་ཡང་དོ་སྣང་བྱས། མི་གཞན་པའི་བསམ་ཚུལ་བཤད་པ་འདི་ཚོ་ཉན། འདིའི་སྒང་ལ་ཡང་སོ་སོས་ཡང་ཅིག་བསམ་བློ་བཏང་བྱས་དྲི་བ་བཀོད་བྱས། ངས་དེ་ཡག་པོ་ཞིག་མཐོང་སོང་། དེ་བྱེད་སྟངས་བྱེད་ལུགས་དེ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གིས་ཁོས་འདི་བཤད་ཀྱི་འདུག་མི་བཤད་ཀྱི་འདུག་མིན་པ་བྱས། མིའི་བཤད་པ་འདི་ཚོ་ཉན། རྟོག་ཞིབ་བྱས། དབྱེ་ཞིབ་བྱས། འདི་སྒང་ལ་སོ་སོའི་བསམ་བློ་བཏང་དགོངས་པ་བཞེས། འདི་སྒང་ལ་ཡང་དེ་འདྲའི་ཅིག་དྲ་རྒྱའི་ཐོག་རང་ནས། དེ་འདྲའི་དཔྱད་ཞིབ་བྱེད་ཡག་གི་བགྲོ་གླེང་བྱེད་ཡག་བྱེད་སྟངས་འདི་ངས་ཡག་པོ་མཐོང་སོང་། བྱས་ཙང་། ང་རའི་ངོས་ནས་ཁས་ལེན་པ་བྱས། ཨ་ནི་ང་རའི་བསམ་ཚུལ་དེ་འདྲའི་དེ་ཞིག་ཞུ་གི་ཡིན། སྤྱིར་བཏང་ང་ད་ལྟ་སྐོར་སྐྱོད་ནང་འགྲོ་བསྡད་ཡོད། ཨ་ནི་དེ་རིང་ཞོགས་ཀས་བོམ་བེ་ལ་བྱས། ད་ལྟ་དེ་པུ་ནཱ་སླེབས་བསྡད་ཡོད། དེ་ང་ཚོ་ད་ལྟ་12་ཉིན་མོའི་ད་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བའི་གཟེངས་རྟགས། རྒྱལ་བ་རིན་པོ་ཆེ་ལ་ཕུལ་ནས་ད་ལོ་33་འགྲོ་གི་རེད། བྱས་ཙང་འདི་འདྲའི་གི་ལས་རིམ་ཚོགས་དང་ཚོགས་བཞིན་པ་བྱས། ད་ལྟ་ཡིན་པ་ཡིན་ནའི་ངས་དེ་ཕྱི་ལོགས་ལ་ཡ་ཚོགས་ཁང་ཕྱི་ལོགས་ལ་ཐོན་བྱས་གནས་ཚུལ་འགྲེལ་བཤད་ཞུས་པ་མ་གཏོགས། ད་ལྟ་ཚོགས་ཁང་ནང་ལོགས་ལ་ཡ་ང་ཚོའི་ད་ལྟ་རྒྱ་གར་ལ་བོད་དོན་དྲིལ་བསྒྲགས་ལས་རིམ་ད་ལྟ་འགྲོ་བཞིན་པ་ཡིན། ད་ཕྱི་ལོགས་ལ་ཡ་ད་ལྟ་ཁྱུག་ཙམ་ཞིག་ཚུར་ཐོན་བྱས་འགྲེལ་བཤད་བརྒྱབ་བསྡད་ཡོད། ད་ངས་དེ་རིང་སྐད་བཤད་དགོས་ཡ་དེ་སྤྱིར་བཏང་རང་བཙན་ལྟ་གྲུབ་དང་ཨ་ནི། ཐབས་ལམ་འདི་འདྲའི་སྐོར་ལ་ཡ་ངའི་ངོས་ནས་བསམ་ཚུལ་ཞུ་ཡས་ཅིག་ཡོད་རེད། ཨ་ནི་དེ་དང་འབྲེལ་བ་ཡོད་པའི་ཡང་དྲི་བ་ཁག་དགུ་ཅིག་ང་ལ་སྔོན་ནས་འདུག་སེ་བཏང་ཤག་ང་ད་ལྟ་ཁྱུག་ཙམ་ལྟ་ཚར་ཟིན། ད་ལྟ་རང་ཨ་ནི་དྲི་བ་ཁག་ནང་ལ་ཡ་ལན་རྒྱབ་དགོས་ཡ་དེ་ཚོ་ཡི་ད་ཅིག་ད་ལྟའི་ང་རའི་ངོས་ནས་བཤད་དགོས་བསམ་ཡས་མང་ཆེ་ད་རང་དྲི་བའི་ནང་ལ་འདུག་དེ་ཡིན་པ་སོང་ཙང་དང་པོ་ག་ལབ་དགོས་རེད། གཏམ་བཤད་ཀྱི་ངོ་བོ་བྱས་ལ་ཡ་ཨ་ནི། ཐུང་ཐུང་ཅིག་བཤད་ཀྱི་ཡིན། སྐར་མ་10་15་ཅིག་བཤད་ཀྱི་ཡིན། འདི་ཤུལ་ལ་ཡ་ཨ་ནི་དྲི་བ་རེ་རེ་ལ་ཡ་ལན་ཕུལ་གྱི་ཕུལ་གྱི། གནད་དོན་མང་པོ་ཅིག་ཕ་གི་རང་ནང་ནས་གཙང་མ་ཆགས་འགྲོ་གི་འདུག་དེ་འདྲས་ཅིག་ཡིན། ད་དང་པོ་སྤྱིར་བཏང་ད་ང་ཚོ་ད་ལྟ་རང་བཙན་ལྟ་བ་ཟེར་ལབ་པའི་སྐབས་ལ་ཡ་ཅིག་ཞེ་པོ་ཅིག་གསར་པ་ཅིག་དང་མ་འདྲ་བ་ཅིག་འདི་རྩ་བ་ཉིད་ནས་མ་རེད། བོད་པའི་སྤྱི་ཚོགས་ནང་ལ་བོད་ཕྱི་ནང་གཉིས་བར་ལ་འགོ་ཁྲིད་སྒང་གི་འགོ་ཁྲིད་ཡིན་ནའི་རེད། འོག་གི་སློབ་ཕྲུག་ཅིག་དང་ཅིག་མི་མང་དཀྱུས་མ་ཡིན་པ་ཡིན་ནའི་རེད། རང་བཙན་སྐོར་ལ་མ་ཤེས་པ་ཅིག་དང་ཧ་མ་གོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་རང་བཙན་མ་དགོས་པ་མི་གཅིག་ཡོད་མ་རེད། ཚང་མ་རང་བཙན་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་ཆབ་སྲིད་ཀྱི་གནས་བབ་འདི་ལ་དཔག་པའི་ཨ་ནི་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་གི་འབད་བརྩོན་འདི་འདྲ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་ང་རའི་ངོས་ནས་གཞི་རྩའི་ལྟ་སྟངས་འདི་འདི་འདྲ་ཅིག་ཡིན། ད་རང་བཙན་ཟེར་མཁན་དེ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཁྱབ་ཆེ་ཅིག་ཞུས་པ་ཡིན་ན། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་དམག་ཆེན་དང་པོ། དམག་ཆེན་གཉིས་པ་དེ་ཚོའི་སྐབས་ལ་ཡ་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་རྒྱལ་ཁབ་གཅིག་གིས་གཅིག་སྒང་ལ་ཡ་དབང་སྒྱུར་བྱས། བཙན་འཕྲོག་བྱས། དེ་ནས་བཙན་འཛུལ་བྱས་ནས་རང་བཙན་འཐབ་རྩོད་བྱེད་དགོས་ཡ་ཆགས། ཨ་ནི་གཞི་ནས་ད་རང་བཙན་ལྡན་པའི་རྒྱལ་ཁབ་ལབ་ན་ཨ་ནི་འདི་གི་གཞུང་ཡོད་བསྡད་མཁན། མི་མང་ཡོད་བསྡད་མཁན། ཁྲིམས་ཡོད་བསྡད་མཁན། རྩ་ཁྲིམས་དངོས་སུ་བྲིས་བྱས་འཁེལ་ཡོད་བསྡད་མཁན། ཁྲིམས་ཁང་ཡོད་མཁན། དམག་མི། སྐོར་སྲུང་། ཉེན་རྟོག་པ། ས་མཚམས། རྒྱལ་དར། རྒྱལ་གླུ། ཚོང་། ཨ་ནི་ཐག་གཅོད་བྱེད་ཡག་གི་གཞུང་འདི་ནང་ལ་ག་ལ་དམངས་གཙོའི་གཞུང་ཡིན་ནའི་རེད། དམར་ཤོག་གཞུང་ཡིན་ནའི་རེད། ཡང་མི་མང་གི་སྐུ་ཚབ་བྱས་ནས་གཞུང་འགོ་ཁྲིད་ཡ་ཡོད་བསྡད་མཁན། མི་མང་ཡོད་བསྡད་མཁན། འདི་འདྲའི་གི་ཆ་རྐྱེན་མང་པོ་ཅིག་ལ་ཡ་ཨ་ནི་རང་བཙན་ལྡན་པའི་རྒྱལ་ཁབ་ཟེར་ཅིག་འདི་གསར་པ་ཆགས་རྒྱུ་རེད། ང་ཚོའི་ཚུར་རྒྱུན་ནས་ད་ང་ཚོ་རྒྱ་མིས་བོད་བཙན་གནོན་མ་བྱས་བར་དུ་ང་ཚོ་རང་བཙན་རང་བྱས་ནས་བསྡད་ཡོད་རེད། བསྡད་པ་མ་ཚད། ང་ཚོ་དང་དམག་ཆེན་དང་པོ་དང་གཉིས་པ་གཉིས་ཆའི་ནང་ལོགས་ལ་ཡ་ང་ཚོ་རང་བཙན་ལྡན་པའི་རྒྱལ་ཁབ་ཡིན། ང་ཚོ་སུ་གང་ལ་ཡ་ཞེད་དགོས་ཡ་སྐྲག་དགོས་ཡ་མེད། ཡང་ཇུས་གཏོགས་བྱེད་དགོས་ཡ་མེད་ཟེར་བྱས་དམག་ཆེན་དང་པོ་གཉིས་པ་གཉིས་ཆའི་ནང་ལ་མཉམ་ཞུགས་མ་བྱས་པ་རེད། བྱས་ཙང་ད་རང་གི་ཁུངས་ག་རེ་སྐྱེལ་ཐུབ་ཀྱི་ཡོད་རེད་ཟེར་ན། ང་ཚོ་རང་བཙན་ལྡན་པའི་རྒྱལ་ཁབ་ཡིན་པ་ཅིག་མ་ཟད་རྒྱལ་བ་སྐུ་ཕྲེང་13་པས་ཨ་ནི་རང་བཙན་ལྡན་པའི་རྒྱལ་ཁབ་འདི་ཁུངས་སྐྱེལ་གསལ་བོ་ཡོང་བའི་ཆེད་དུ་ཨ་ནི་1916་ནས་བརྩིས་པའི་ཨ་ནི་བོད་རྒྱལ་དར་གོ་སྒྲིག་བྱེད་ཡ། དམག་མི། དེ་ནས་བསྒྲགས་གཏམ། ཕྱི་སྐྱོད་ལག་ཁྱེར་བཟོ་ཡ། དེ་ནང་ལ་ས་མཚམས་ཁག་གསལ་པོ་བཟོ་ཡ། རྒྱལ་ཁབ་གཞན་པའི་བར་ལ་ཡང་འབྲེལ་བ་བཟོ་ཡ། དེ་འདྲའི་ཁག་མང་པོ་ཅིག་གི་ཐོག་ནས་རང་བཙན་ལྡན་པའི་རྒྱལ་ཁབ་ཀྱི་ཁུངས་སྐྱེལ་གྱི་ཅིག་གནད་དོན་ཁག་མང་པོ་ཅིག་འདི་སྐབས་རང་ནས་བསྐྲུན་ཡས་འགོ་བཙུགས་ཚར་རེད། དེ་དུས་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་ད་དེང་སང་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་པའི་རྒྱལ་ཁབ་205་ཡང་ན་206་བཤད་ཀྱི་ཡོད་རེད། འདི་ནང་ལོགས་ནས་ཕྱེད་ཀ་ཙམ་ཅིག་འདི་སྐབས་ལ་རང་བཙན་མ་རེད། ཁོང་ཚོ་རང་བཙན་ཤོར་བསྡད་ཡོད་རེད། མང་པོ་ཅིག་གསར་བའི་རང་བཙན་གསར་བའི་རྒྱལ་ཁབ་ཆགས་ཡས་དེ་འདྲའི་ཡོད་རེད། མང་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་བཙན་གནོན་འོག་ལ་ཡ་ཤོར་བྱས་ཨ་ནི་རང་དབང་མེད་པ་བྱས་ནས་བསྡད་མཁན་གནས་སྟངས་མང་པོ་བྱུང་ཡོད་རེད། ད་འདི་སྤྱི་བཏང་གི་ཁྱོན་ཡོངས་ཀྱི་རང་བཙན་ལྡན་པའི་རྒྱལ་ཁབ་ཀྱི་ཅིག་ལྟ་ཕྱོགས་ཅིག་དང་ཨ་ནི་ངོས་ཟིན་སྟངས་འདི་འདྲ་ཞིག་རེད། ད་ད་ལྟ་ང་ཚོ་དཀའ་ངལ་འཕྲད་ཡ་དེ་ག་རེ་ཟེར་ན་རྒྱ་མིས་བོད་བཙན་གནོན་བྱས་པ་མ་ཚད་ཨ་ནི་བཙན་གནོན་བྱས་ཡིན་ལབ་དགོས་པ་མ་རེད། དབྱིན་ཇི་ཡིན་པ་ཡིན་ན་སྔོན་མ་རྒྱ་གར་བཙན་འཛུལ་བྱས་པའི་སྐབས་ལ་ཡ། ལོ་རྒྱུས་ཁོ་རང་རང་ནས་ཨ་ནི་རྒྱ་གར་གང་ཚང་དབྱིན་ཇིའི་མངའ་ཁོངས་ཡིན་ལབ་ཐུབ་ཀྱི་ཡོད་མ་རེད། ལབ་ཐུབ་ཡས་ཡོད་མ་རེད། ལབ་ཡས་ཡོད་མ་རེད། ང་ཚོ་བཙན་འཛུལ་བྱས་ཡིན། འདི་ང་ཚོ་འདིའི་ཐོག་ནས་རྒྱ་གར་མི་མང་ལ་ཡ་ཚོང་འབྲེལ་གྱི་ཐོག་ནས་ཡར་ཐོན་ལས་གཞི་གི་ཐོག་ནས་རྒྱ་གར་མི་མང་ལ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་རྒྱ་གར་མི་མང་གིས་ང་ཚོ་ལ་ཡ་དགའ་བོ་བྱས་ནས་ང་ཚོ་ཉར་ང་ཚོ་དེ་མཐུན་སྒྲིལ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། འདི་ལབ་དགོས་རེད། རྒྱ་ནག་གིས་འདི་ལབ་དགོས་མ་རེད། རྒྱ་ནག་ག་རེ་ཟེར་ན་ལོ་རྒྱུས་ལོ་སྟོང་ཕྲག་མང་པོ་སྔོན་ནས་ཨ་ནི་བོད་དེ་རྒྱ་མི་ཆ་ཤས་ཡིན། དེ་མ་སོང་ཙང་ང་ཚོ་ཁ་བྲལ་ཐབས་མེད་པ་ཡིན་ཟེར་བྱས་འདི་འགྲེལ་བརྗོད་ཅིག་ཡིན་ནའི་འདི་ཡག་པོ་བརྩི་བའི་སྐབས་ལ་ཡ་འདི་འགྲེལ་བརྗོད་འདི་འགྲེལ་བརྗོད་གསར་པ་རེད། མའོ་ཙེ་ཏུང་གིས་དང་པོ་བོད་ལ་བཙན་གནོན་བྱས་པའི་སྐབས་ལ་ཡ་ང་ཚོ་ཨ་ནི་ག་ལ་མནའ་འབྲེལ་རྒྱལ་ཁབ་ཐུན་མོང་བྱས་ནས་ཨ་ནི་མནའ་འབྲེལ་རྒྱལ་ཁབ་གཞུང་གསར་པ་ཅིག་འགོ་ཚུགས་ཀྱི་ཡིན། People's Republic of China ལབ་ཡ་དེ་འགོ་ཚུགས་ཀྱི་ཡིན་ཟེར་ནས་49་ལ་ཡ་འགོ་ཚུགས་པ་རེད། གཙོ་བོ་མ་ཚད་ད་དུང་རྒྱལ་བ་རིན་པོ་ཆེ་གིས་ཡང་སེ་གསུངས་བསྡད་ཡ་ཅིག་བོད་ཀྱི་རྒྱལ་དར་ཡིན་པས་ནས་ཕ་གིའི་མཉམ་དུ་འཁྱེར་ཤོག་ཟེར་བྱས་མའོ་ཙེ་ཏུང་ཁོ་རང་རང་གིས་དེ་འདྲས་མངགས་སོང་ཟེར་བྱས། དེའི་སྐབས་ཀྱི་བཙན་འཛུལ་བྱེད་ཡ་དེ་ཅིག་གི་བསམ་བློ་ཁོ་རང་རང་ལ་ཡ་ང་ཚོ་མནའ་འབྲེལ་རྒྱལ་ཁབ་ཐུན་མོང་བྱས་ནས་བསྡད་ཀྱི་ཡིན་ལབ་པའི་འདི་རེད། ཡིན་པ་ཡིན་ན་འདི་ལ་ཡ་འགྲེལ་བཤད་གསར་པ་ལོག་པར་ཅིག་རྒྱག་བྱས་ད་དེང་སང་ག་རེ་བྱེད་ཀྱི་འདུག་བོད་དང་སོག་པོ་ནང་སོག་ཤར་ཏུར་ཀི་སི་ཐན་མན་ཇུ་པ་དེ་སྔོན་མ་ལོ་རྒྱུས་ཁོ་རང་ནས་ལོ་སྟོང་ཕྲག་མང་པོ་ནས་ཨ་ནི་རྒྱ་མི་གི་ཆ་ཤས་ཡིན་ཟེར་བྱས་འདི་འགྲེལ་བརྗོད་ལོག་པ་གསར་པ་ཅིག་རྒྱབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཅིག་གི་རྒྱ་མི་གི་འགྲེལ་བཤད་བརྒྱབ་པ་འདི་ད་ད་ལྟ་རྒྱ་ནག་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་མཉམ་དུ་ཚོང་འབྲེལ་ཡོད་པ་སོང་ཙང་ཨ་ནི་ཅིག་གི་ད་ང་ཚོ་ཡིན་པའི་ནས་ད་ཅིག་གི་འགྲེལ་བཤད་རྒྱབ་ཁག་པོ་ཡོད་དེ་ངས་ཅིག་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་ཁ་ལོ་བསྟུན་མཁས་རང་བྱས་ནས་ཨ་ནི་བོད་པའི་འཐབ་རྩོད་ལ་ཡ་རྒྱབ་སྐྱོར་བྱེད་མ་ཐུབ་ཡ་མ་བྱས་ཡ། ཨ་ནི་མ་བྱས་པ་མ་ཚད་རྒྱ་ནག་མཉམ་དུ་ཚོང་འབྲེལ་བྱས་ནས་རྒྱ་མིས་བོད་བཙན་གནོན་བྱས་པའི་སྒང་ལ་ཁེ་བཟང་ལེན་བྱས་བསྡད་པའི་གི་གནས་བབ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ད་ཡིན་ནའི་འདིའི་གནས་སྟངས་འདི་ག་ལེ་ག་ལེ་འགྱུར་བ་ཐེབས་བྱས་ད་དེང་སང་ཡིན་ན་ཨ་རི་ཁོ་རང་རང་ངོས་ནས་དང་དུ་བླངས་བྱས་བོད་འདི་བོད་ཀྱི་གནས་ཚུལ་མ་ཚད་ཤར་ཏུར་ཀི་སི་ཐན་གྱི་གནས་ཚུལ་ཡིན་པ་ཡིན་ན་སོག་པོ་ཡིན་པ་ཡིན་ན་དེ་ཚོའི་སྐོར་ལ་ཡང་གླེང་སློང་བྱེད་འགོ་ཚུགས་ཤག་རྒྱ་གར་ཡིན་པ་ཡིན་ན་ད་གལ་ཝན་ལུང་གཤོང་ནང་ལ་ཡང་གནས་སྟངས་འདི་འགྱུར་བ་ཐེབས་པ་ནས་བྱས་ནས་ཡང་ཅིག་གི་རྒྱ་ནག་རང་ལ་ཡང་ལྟ་ཕྱོགས་ཡིན་པ་ཡིན་ན་ཏོག་ཙམ་ཅིག་གི་འགྱུར་བ་ཐེབས་བསྡད་མཁན་ཨ་ནི་དམ་པོ་བྱེད་དགོས་ཡ་བྱས་གནས་སྟངས་འདི་འདྲའི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་རང་བཙན་འཐབ་རྩོད་བྱེད་ཡ་འདི་ལ་ཡ་ཅིག་གི་མང་པོ་ཅིག་གི་ཡང་ཅིག་གི་རང་བཙན་འཐབ་རྩོད་ལབ་ན་ཅིག་ཡིན་གཅིག་མིན་གཅིག་དྲག་པོ་བྱེད་དགོས་པའི་གི་རྣམ་པ་འདྲ་བོ་ཅིག་ཨེ་འདྲ་རྩ་བ་ཉིད་ནས་མ་རེད། རང་བཙན་འཐབ་རྩོད་འགའ་ཤས་ཡིན་པ་ཡིན་ན་དམངས་གཙོ་འཐབ་རྩོད་བྱེད་ཀྱི་ཡོད་ནའི་དྲག་པོ་བྱེད་བསྡད་མཁན་ཡོད་རེད། ཡིན་པ་ཡིན་ན་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་ཡ་དེ་ཞི་བའི་སྒོ་ནས་བྱེད་ཡ་ཡོད་རེད། རྒྱ་གར་ཆ་བཞག་ན་མ་ཧཱ་ཏྨ་གྷན་དྷི་ཁོ་རང་རང་ད་ཅིག་འཛམ་གླིང་ཁྱོན་ཡོངས་ཀྱི་ཞི་བདེ་གི་དེད་དཔོན་བརྩི་ས་འདི་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་ཨ་ནི་མ་ཧཱ་ཏྨ་གྷན་དྷི་གི་ཨ་ནི་ཞི་བའི་ཐབས་ལམ་ད་སྲོལ་བཏོད་རེད་ཟེར་བྱས་འདི་འདྲ་གསུང་དགོས་ཡ། ཁོ་རང་རང་གིས་རྒྱ་གར་རང་བཙན་འཐབ་རྩོད་འདི་ཞི་བའི་ཐབས་ལམ་རང་གིས་བཏོན་བྱས་ཨ་ནི་མཐའ་མ་ད་ད་ལྟ་རང་བཙན་ཆགས་པའི་གནས་བབ་འདི་འདྲ་བྱུང་འདུག་བ། བྱས་ཙང་འདི་རེད། ཐབས་ལམ་འདི་ཞི་བ་ཡིན་པ་གང་ཞིག་ལ། ད་ད་ལྟའི་གནས་སྐབས་ལ་ཡང་ང་ཚོ་ལ་རེ་བ་ག་རེ་འདུག་ཟེར་ན། རྒྱལ་སྤྱིའི་ཁྱོན་ཡོངས་ནང་ནས་རྒྱ་ནག་ལ་ཡང་ཟུར་ཕུད་བྱེད་ཡ་དང་རྒྱ་ནག་ལ་སྡང་པོ་ཆགས་ཡ། ལྷག་པར་དུ་རྒྱ་ནག་རང་ནང་ལོགས་ནས་མི་མང་སྒེར་ལངས་བྱུང་ཡ་གི་དེ་ཚོའི་གནས་སྟངས་བལྟས་ཡོང་དུས་རྒྱལ་སྤྱིའི་ཆབ་སྲིད་གནས་ཚུལ་འཕོ་འགྱུར་འགྲོ་སྟངས་ལ་དཔག་པའི་ང་ཚོ་ད་ཅིག་རེ་བ་གསར་བ་ཅིག་དང་། ཐབས་ལམ་འདི་ཡས་རྒྱལ་སྤྱིའི་ཆབ་སྲིད་ལའང་སྟབས་བསྟུན་བྱས་བོད་དེ་རང་བཙན་བཟོ་ཐུབ་པའི་གི་གོ་སྐབས་ཅིག་འདུག་འདི་ལ་ཐབས་ལམ་ཅིག་འདི་འདྲ་ཅིག་རྙེད་ཀྱི་འདུག་ད་འདིའི་ཐབས་ལམ་དེ་ལ་གཅིག་ནས་ད་འདི་འདྲའི་གི་གནས་ཚུལ་འགྱུར་བ་ཤུགས་ཆེན་པོ་ཅིག་མ་འགྲོ་བར་དུ་ང་ཚོ་ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱས་ནས་ཡག་པོ་ཅིག་ཉར་ཐུབ་ཡ་འདི་ང་ཚོས་འབད་བརྩོན་བྱེད་དགོས་ཡ་འདི་འདྲ་ཅིག་རེད་ཤག་ འདི་ཡི་ཐབས་ལམ་གཅིག་རེད། ཨ་ནི་མ་འོངས་པ་ང་ཚོ་རང་བཙན་བཟོས་ཚར་བ་ཡིན་པ་ཡིན་ནའི་ང་ཚོའི་གི་དཔལ་འབྱོར་ཆབ་སྲིད་གང་ཅིའི་ཐོག་ནས་རང་ཁ་རང་གསོ་བྱས་བྱས་བཟོ་ཐུབ་ཡ་མྱང་ཐུབ་ཡ། སྤོབས་པ་བྱས་ནས་ཁྱིམ་མཚེས་རྒྱལ་ཁབ་དང་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡང་འབྲེལ་བ་བྱས་མྱང་ཐུབ་ཡ། ཡང་རང་བཙན་ནི་མགོ་ནས་ཡིན་མཁན་དམའ་ཤོས་རེད་ཀྱི་ཆེད་དུ་ད་ལྟ་ནས་དེ་འདྲའི་གི་ཐབས་ལམ་འདི་ད་ལྟ་ནས་གྲ་སྒྲིག་བྱེད་ཐུབ་ཡ་དེ་ཚོ་ཕྲན་གནད་འགག་ཆེན་པོ་ཅིག་རེད་ཤག་བྱས་ཙང་ད་ལྟ་དང་རང་བཙན་དང་དབུ་མའི་ལམ་ཚིག་སྐད་ཆ་མང་པོ་ཅིག་ཡོད་རེད། འདི་ང་ཚོ་ཞུ་ལ་དེ་འདྲ་དྲི་བ་དྲིས་ལན་ཁག་མང་པོ་ཅིག་ཡོང་གི་ཡོད་རེད། འདི་ང་ཚོ་ཏན་ཏན་བཤད་ཐུབ་པ་ཡོད་རེད། ཡིན་པ་ཡིན་ནའི་དཔེ་ཆ་བཞག་ན་ད་ལྟ་ད་འཛམ་གླིང་ཁྱོན་ཡོངས་ནང་ལོགས་ནས་རང་བཙན་ལྡན་པའི་རྒྱལ་ཁབ་གསར་ཤོས་འདི་ད་ལྟ་སའུ་ཐི་སུ་དཱན་ལབ་ཡ་དེ་རེད། ད་ད་ལོའི་སྤྱི་ཟླ་ག་རེ་ཟླ་བ་སྔོན་མ་དེ་ང་རང་ཨ་ཧྥི་རི་ཀ་གི་སའུ་ཐི་སུ་དཱན་ལབ་ཡ་རྒྱལ་ཁབ་དེ་ལ་ཡང་འགྲོ་ཡ་གི་གོ་སྐབས་བྱུང་། ཕ་གིར་སླེབས་སོང་། སླེབས་ནས་ཕ་གིའི་ནང་གི་རང་བཙན་ག་འདྲས་ཆགས་ཤོག་གནས་སྟངས་བལྟས་ཡོང་དུས་དེ་གཅིག་ནས་ཁོ་རང་ཚོ་རང་གི་ངོས་ནས་ཤུགས་བརྒྱབ་ནས་ཨ་ནི་རང་བཙན་ལྡན་པའི་རྒྱལ་ཁབ་དེ་འདྲས་ཅིག་བཟོས་ཤག་གཉིས་ནས་སའུ་ཐི་སུ་དཱན་དང་ནོར་སུ་དཱན་གྱི་བར་ལ་འབྲེལ་བ་བྱེད་སྟངས་དང་ནོར་སུ་དཱན་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ལ་དཔག་པའི་ཨ་ནི་ལྷོ་སུ་དཱན་རང་བཙན་ཆགས་ཡག་འདི་འཛམ་གླིང་ནང་ལོགས་ནས་གནས་ཚུལ་འགྱུར་བ་ཐེབས་ཡག་དང་ཨ་ནི་ཁོ་རང་རང་ལ་ཡ་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཤུགས་ཆེ་ཆུང་ལ་དཔག་པའི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་ལེན་བྱས་མཐའ་མ་འགྱུར་བ་བཏང་ཐུབ་པའི་གནས་བབ་འདི་འདྲ་ཅིག་སླེབས་འདུག་བ། ད་ད་ལྟ་རྒྱ་ནག་ནང་ལ་ཡ་གནས་སྟངས་འགྲོ་སྟངས་འདི་ལ་བལྟས་པ་ཡིན་ན། མ་འོངས་པ་ཏན་ཏན་རྒྱ་ནག་གི་ཅིག་གི་དམག་དཔུང་དང་ཆབ་སྲིད་ཀྱི་གནས་བབ་ཉམས་པ་དང་། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱ་ནག་ནང་ལོགས་ལ་ད་བཟང་ཕྱོགས་ཀྱི་འགྱུར་བ་དམངས་གཙོ་སླེབས་ཐུབ་ཡ་ཅིག་དང་། ཨ་ནི་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་བོད་ཤར་ཏུར་ཀི་སི་ཐན་སོག་པོ་ནང་སོག་ཁོང་ཚོ་ཡིན་པ་ཡིན་ནའི་རང་ཐག་རང་གཅོད་ཀྱི་གནས་བབ་འདི་འདྲ་ཅིག་ལོངས་སུ་སྤྱོད་ཡས་ཀྱི་ཐོབ་ཐང་དགོས་ཀྱི་རེད་ལབ་ཡས་ཀྱི་གནོན་ཤུགས་ཅིག་སླེབས་ཡོང་དུས་ཏན་ཏན་བོད་པ་ཡིན་ནའི་ཐག་གཅོད་བྱས་མང་མོས་འོས་བསྡུ་རང་གི་ཐོག་ནས་བོད་དེ་རང་བཙན་བྱེད་ཀྱི་ཡིན་ཞེས་བྱས་གནས་བབ་འདི་འདྲ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་བར་དུ་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་འདི་གི་ང་རའི་བསམ་ཚུལ་ལ་འཐབ་རྩོད་འདི་དཀའ་ངལ་འཕྲད་པའི་སྐབས་ལ་ཡ་མ་ཉམས་ཡ་དང་ཨ་ནི་ཁ་མ་གཏོར་ཡ་འདི་གི་ཨ་ནི་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཐོག་ནས་མཇུག་སྐྱོང་བྱེད་ཡ་ལ་ཡ་བེད་སྤྱོད་བཏང་པ་རེད་བསམ་གྱི་འདུག་འདི་ང་རའི་བསམ་ཚུལ་ལ་ཐབས་ལམ་ཅིག་རེད། བོད་པའི་འཐབ་རྩོད་འདི་མ་ཉམས་ཡ་དང་ཨ་ནི་རྒྱུན་འཁྱོངས་བྱེད་ཐུབ་ཡ་གི་ཐབས་ལམ། འཛམ་གླིང་ཁྱོན་ཡོངས་ཀྱི་རྒྱབ་སྐྱོར་ཏིལ་འབྲུ་ཅིག་མ་སྤྲད་པའི་སྐབས་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་ངོས་ནས་དགོངས་པ་བཞེས་བྱས་ད་རྒྱབ་སྐྱོར་གཞན་པ་ཅི་ཡང་རག་གི་མེད་ན་ཨ་ནི་འཐབ་རྩོད་འདི་མ་ཤི་བ་ཡོང་ཡ་ཅིག་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་རྒྱ་གར་ཁོང་ཚོས་ཨ་ནི་རྒྱ་ནག་ལ་ཡ་ཁོང་ཚོ་རང་བཙན་བྱེད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། མཐུན་སྒྲིལ་བྱེད་ཀྱི་མཉམ་དུ་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། བྱས་ཙང་སྐད་ཆ་བཤད་དགོས་རེད་ལབ་ཡས་འདི་འདྲའི་གི་རྒྱབ་སྐྱོར་ཆུང་ཆུང་ཅིག་མ་གཏོགས་རག་གི་མེད་ནས་འདི་འདྲའི་གི་ཐབས་ལམ་ཅིག་རག་ཐུབ་ཡས་ཀྱི་ཆེད་དུ་འདི་འདྲའི་ཐབས་ལམ་འདི་འདྲའི་ཅིག་གཏོད་རྒྱུ་རེད་བསམ་གྱི་འདུག་ད་ང་རའི་བསམ་ཚུལ་འདི་འོ་འདི་འདྲའི་ཅིག་ཡིན། བྱས་ཙང་ད་ད་ལྟའི་ད་ལྟ་རང་བཙན་ལྟ་གྲུབ་དང་ཐབས་ལམ་རང་སྐོར་ལ་ཡང་ང་རའི་ཞུ་ཡ་འདི་ད་ག་ཙམ་ཡིན། དེ་ཙམ་བཞག་གི་ཡིན། འདི་ནས་རིམ་པ་བྱས་བྱས་ད་ལྟ་དྲི་བ་དྲིས་ལན་བྱེད་ཡ་ཡོད་རེད། འདི་ང་བང་བྱས་བྱས་དྲི་བ་རེ་ལ་ཡང་ལན་འདེབས་ཞུ་གི་བྱེད་ཀྱི་ཡིན། ཐུགས་རྗེ་གནང་།